ད་མཁའ་འགྲོ་གཙོ་བོ་ཞིག་རེད་གང་ནས་ཚོགས་ནི། དེ་ར་གང་སར། ཨོ་དེ་རིང་ཁྱོད། ཨོ་དེ་གི་དེ་རིང་མ་ནི་ལ། དེ་རིང་ངེད་གཉིས་ཡ། གཉིས་ཡ་རེད་ལ་དེ་རིང་། དེ་གི། ཨོ་དེ་གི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 ། གྲོགས་པོ་རྣམ་པ། ཀྲུང་གོའི་གློག་འཕྲིན་འཐེན་ཡིག་རྟགས་མ་གི་ལ་རྒྱའི་འགྲན་བསྡུར་སྐབས་བདུན་པ་གི་བསྐྱར་འགྲན་ར་རྟིང་རྩོད་ཀྱི་རིམ་པ་འདི་མཚོན་གྱི་ན་གི་ཆུ་རྐང་ཚ་རྫོང་གི་མཚོ་སྔོན་པོ་གི་འགྲམ་འདི་ན་ཚོགས་གོ་ནི་རེད། དེ་རིང་གྱི་ན་འགྲན་བསྡུར་གི་ཉིན་གསུམ་པ་རེད། དེ་རིང་སྔ་དྲོ་གི་འགྲན་བསྡུར་གི་རིམ་པ་འདི་ཡོངས་སུ་མཇུག་རྫོགས་གི་ད་ཉིན་གུང་ཟ་མ་ཟོས་ནོ་གཞུག་ནས་ཆུ་ངལ་གསོ་གི་རིམ་པ་འདི་རེད། དེ་ན་ངི་རྒྱབ་འདི་ན་གླུ་བ་གླུ་མ་ཟིག་སྐོར་ཟིག་གི་ཡང་ངལ་གསོའི་ཁ་བརྡ་ཡེ་ད་ལོག་དེ་ན་གི་ཆུ་འདི་བྱ་བ་འགྱོ་ཁ་བརྡ་ཟིག་ཆུ་ཡིན། ཡ་བདེ་མོ་ཁྱེད་ཚོ། ཨོ་བདེ་མོ་བདེ་མོ་བདེ་མོ། མ་རེད་ད་ནི། མ་རེད་ད་ད་རང་། རེད། ཤར་པ་ནི། ཨོ་ཁི། སྐབས་སྔ་བར་གི་ནང་དང་པོ་ལངས་ཚག་ཐག་རེད་ནོ། ཕྱི་རྒྱལ་འདི་ན་ཆི་ཟིག་སྐྱེས་གོ་ད་ཡང་དོ་ཚིག་ཡང་དང་པོ་ལེན་རྒྱུ་ཁོ་ན་མིན་ན་རེད། ད་དོ་ཚིག་རེ་ཤི་རིག་སེང་ཚག་གི་དོ་ཚིག་སྐད་རིན་འདྲ་རེད་ད་རང་ལ་ཉི་མ་དྲོ་ཡི་ཁྱོད་དོ་ཚིག་ཞིག་མེད་མ་པང་། ང་མ་ཞིག་མ་ཞིག་ནི། མ་ཞིག་མེད། རང་མ་ཞིག་ནི། ང་རང་མ་ཞིག་ནི་གི་ད་ཞིག་གི་རེད་མེད་ད། ལ་ལ་མ་ཞིག་གི། ཆུང་ཆུང་ཞིག་གི་དེ་ནག་ཞིག་གི་གོ་སྐབས་ག་ཟིག་ད་རང་གི་ཞིག་ནི་ད་དང་མ་ཞིག་ནི་ད་ཞིག་གི་དེ་གི་ཤར་ག་ཟོ་ར་ཡང་ལང་ཡི་དང་མོ་སྐབས་དུ་བ་འདྲ་ཁྱེད་དང་ལང་། ང་ཞིག་ད་སྐབས་གཉིས་པ་རེད། གཉིས་པ་རེད། ཨོ། སྐབས་གཉིས་པ་ཐོག་ཞིག་ནི་ང་། དེའི་གཞུག་མོ་སྐབས་རིག་ལ་ཀ་བ་ཀ་མ་ཞིག་ནི། སྐབས་གསུམ་པ་རེད་པ། ཁྱི་ག་ནི་ཞིག་རེད། ད་རེས་ཅིག་ཞིག་ཨོ། དེ་ནི་ད་མ་ཞིག་ནམ་རྒྱུན་ཀུན་སྐབས་དུ་བ་ལ་ཀ་ཞིག་ནི་རེད་དང་པོ་ལང་དུས་དེ་རེད། སྐབས་དྲུག་ག་དྲུག་པ་རེད། ན་ནིང་རེད། རེད་རེད། ཨོ། མཁའ་འགྲོ་ཚོ། ང་སྐབས་ལྔ་བ། ཁྱེད་དོ་ཚིག་ནི་ཁ་སང་ལང་ཐང་མོ། ལང་ཐང་། ད་ཐང་འདི་ན། ལང་ཐང་། ནམ་རྒྱུན་ཀུན་གི་ལང་མེད་མོ། ད་ལང་མེད་ད་ཕྱི་རོ། ལང་མེད། རེད་ཡ། ད་ཨ་ཕ་མགོན་ཆུ་སྐབས་གཉིས་པ་ཡིན་ན་ད་དུས་ཚོད་ན་སྐབས་ལྔ་འགོར་སོང་ཡ། དྲུག་ཐང་ཐང་ཟིག་ད། ཨོ་ལེ་ད་ཨ་རེད་སྐབས་ལྔ། ཨོ་ལེ་སྐབས་ལྔ་འགོར། སྔོན་ཆད་ཀྱི་ཁྱེད་ཚོའི་སྐབས་ཐོག་གི་ཅིག་ལེན་སྟངས་ར་ད་བར་གི་ལེན་སྟངས་གི་ལ་ཀ་འགྲན་བསྡུར་གི་རྣམ་པ་གི་ལ་ཀ་ན་འགྱུར་བ་ཡོད། དང་མ་ང་ཞིག་གི་ནང་ལྟར་ད་བར་གི་འགྲན་བསྡུར་འདིའི་སྟེང་ན་ད་འགྱུར་བ་ཟིག་ཡོད་ཁ་ཟིག་རེད། ཟིག་གེ་ཟིག་ཡོད་གི་ད་གླུ་ར་དེ་སོང་ནི་ད་ད་བར་ཅིག་ཁ་ཕྱོགས་བཀར་རྒྱུ་འདྲ་འདྲ་ད་དུ་མིན་ཡང་ཅིག་གླུ་གི་གོ་རིམ་ལྟར་ར་འགྱོ་རྒྱུ་དུ་མོ་དུ་ཡོད་གི་མོ། རེད་རེད་རེད། དང་མ་འདྲ་ཟིག་ཡིན་ན་དུ་མེད་གི། ད་རྒྱན་སྣང་སྟེང་ངས་ད་ཁྱོད་གླུ་གླུ་མ་གཉིས་ཀ་རྒྱན་སྣང་ངས་ཐུག་སི་བཏང་བཏང་ན་ད། ད་དུས་ཚོད་གཏན་འཁེལ་རེད་ལ། རེད། དུས་ཚོད་གཅིག་རེད་ལ་སྡེ་ཚན་གཅིག་ཟེར་ར་འདི་བྱུང་གི། རེད། དུས་ཚོད་གཅིག་ཡིན་ན་ད་དེའི་རང་དེ་ད། ད་ཁྱོད་གླུ་བ་གླུ་མ་གི་རྩལ་ལ་བསྟུན་རྒྱུ་རེད་ད། རེད་ཡ། ད་ཁྱོད་གླུ་གང་གི་ཐོག་ནས་ཁྱེད་ཀྱི་རྩལ་གང་མཁས་ན་ད་ཁྱེད་ཀྱི་མངོན་པ། དུ་མོ་གི་ཐོག་ནས་འགྲན་བསྡུར་ད་ད་བར་ཡིན་ན། ཡང་ཅིག་གོ་རིམ་ལྟར་ཟིན་ནས་ད་དུག་འགྱོ་གི། ཁ་ཕྱོགས་ལྟར་རིམ་བཞིན་དུ་མར་འགྱོ་གི། ད་སྤྱིར་གི་ལེན་སྟངས་དུ་འགྲིག་གི། ད་བྱུང་གི་ཅིག་མཚམས་ལ་འདྲི་ཡང་ཅིག་ན་ནིང་མཁའ་འགྲོ་ཚོ་ཞིག་རེད་ལ། དེ་རེད་ད་ཁ་ཕྱོགས་བཀར་ད། རེད་ལ་སྐབས་ལྔ་བ་ཐོག་ནས་ཁ་ཕྱོགས་བཀར་དང་ད། ཁ་ཕྱོགས་བཀར་རེ་ཚིག་ལང་དང་སྤྱིར་སྐབས་ལྔ་བ་ནས། སྐབས་ལྔ་བ་གི་དེ་ད་ཁ་ཕྱོགས་བཀར་དང་དེ། རེད། ཁ་ཕྱོགས་བཀར་རེ་ལང་དང་། དེ་ད་ཁ་ཕྱོགས་བཀར་ན། ད་ཨ་ཐར་མི་ཤེས་ད་རང་གི་དེ་ན་ཅིག་ཁ་ཕྱོགས་འདི་བཀར་བཏང་ན། གླུ་འདི་ཁོང་འདྲ་འགྲོ་ཡ་ར་ཅིག་སློང་མི་ཐུབ་གི། ད་ཅིག་ཁ་ཕྱོགས་འདི་བཀར་བཏང་ན་ཁྱོད་ད་མིང་མཐུན་ཡིན་ན་མིང་བ་ཡིན་ན་མིང་གི་ཐོག་ནས་འགྱོ་རྒྱུ་རེད་ལ། རེད། སྡིག་པ་ན་སྡིག་པའི་བར་དུ་ནས་འགྱོ་རྒྱུ་རེད་ལ། རེད། དྲན་པ་ན་དྲན་པ་གི་བར་དུ་ནས་བླངས་འགྱོ་རྒྱུ་རེད་ལ། རེད། སྤྱིར་གི་གླུ་འདི་ཅིག་དུས་ཚོད་ཡུན་རིང་ཟིག་ཧ་ར་གཏུག་གི་བཞག་བཏང་ན་ད། ད་འུ་ཚོ་གླུ་འདི་ཞིག་རིན་ཐང་འདྲ་རུ་ཆེ་གི་མོ། གླུ་འདི་རིན་ཐང་ཆེ་ན་ད་གླུ་དེ་ཧ་ར་ཅིག་དུས་ཚོད་དུ་ཅིག་རང་ངི་ད་ན་ད། རང་གི་སེམས་ཀྱི་ཚོར་སྣང་ར། ད་ད་གི་ད་གླུ་དེ་བྱེད་ཡོང་ཐུབ་ནི། དུས་ཚོད་གཅིག་ག་བླངས་ན་ཕལ་ཆེར་གླུ་ཆི་མོ་ཟིག་ལེན་ཐུབ་ཀྱི་རེད། ད་ཞི་ལུ་རེ་ར་ཞི་མོ་རེ་གི་ལེན་དགོས་ག་ཨ་ལ། དཔེ་འཇོག་རྒྱུ་ན་ཞི་ལུ་གི་གླུ་ཆི་མོ་ཟིག་ལེན་ཐུབ་ཀྱི་ད། ཨ་ཐུར་ལེན་ཐུབ་གི་མེད་གི་གོ་ད་ཅིག་ལ་སྐད་ཟིག་ཅིག་ཐུང་ངུ་དེ་གི་ན་ལ་20་ཆ་རེ་དུ་མོ་འདི་ལེན་ཐུབ་གི་མེད་གི། དེ་དང་ན་ད་གི་ཆུ་དཔེ་འཇོག་རྒྱུ་ན་ནང་ཞུགས་ནོ་གི་འགྲན་ཞུགས་པ་མང་གི་རེད། ཨོ་ལེ་འགྲན་ཞུགས་པ་མང་གི། མང་ཐང་ན་ཡང་བ་གི་དུས་ཚོད་རིང་ང་ལེན་རྒྱུ་གི་དུས་ཚོད་མེད་ཀ་ཨོ་ལེ་མེད། ཐུང་ཐུང་བ་ལེན་དགོས་ན་གླུ་དཔེ་འཇོག་15་20་དུ་ལེན་དགོས་ན་ཁ་ཕྱོགས་མ་བསྒོར་རང་རང་གཅིག་ལེན་གི་འཇུག་དང་དཔེ་འཇོག་རྒྱུ་ན་ཁྱོད་ཡིན་རྒྱུ་ན་ཁྱོད་མཐུན་པ་མི་འདྲི་མེད་ནི། རེད། མཐུན་པ་ད་ཁྱོད་མཐུན་པ་བླངས་ཧྲ་ན་ད་གཞན་པ་གི་ཅིག་ད་རྩོད་པའི་སྐོར་ཟེར་རྒྱུ་ན་ད་ཅིག་ཁ་ཕྱོགས་གཞན་པ་ག་ཨོ་ལེ་ལེ། དེ་ལྟར་བླངས་མི་ཧྲན་དུ་མོ་ཡིན་ན་ཡང་མི་ཤེས་གི་རེད། ཨོ་ད་ རང་རང་གི་ཅིག་ལེན་ཤེས་ནོ་དུ་བླངས་སོང་ན་ཅིག་གླུ་བ་གླུ་མ་གི་ཆི་ཟེར་དགོས་ན་ད་ནུས་པ་ངོ་མ་དུ་ཅིག་ཕུད་ཐུབ་ཀྱི་མ་ཟེར་དགོས་ན། དེ་འདྲ་བ་ཅི་ར་དེ་དེ་ཁ་ཕྱོགས་དེ་ དེ་ད་འདྲ་མེད་ཁ་ཟེར་ཡ་ཁ་ཕྱོགས་དུས་ཚོད་རིང་ན་ཟེར་དགོས་ནི་རེད། དུས་ཚོད་རིང་ན་ངས་བལྟས་ན་དུས་ཚོད་རིང་ན་ད་གླུ་བ་གླུ་མ་གི་ ཁི་ཚོ་ཁྱད་ཆོས་དེ་ར་ཁི་ཚོ་རིན་ཐང་དེ་ངོམ་ཐུབ་གི། དེ་རེད་ད་དུས་ཚོད་རང་ དུས་ཚོད་ཐུང་སོང་ན་ཟེར་དགོས་ནི་རེད། ད་ཁ་ཕྱོགས་བཀར་བཏང་ན་ད་ཁ་ཕྱོགས་བཀར་རེད། ད་དུས་ཚོད་ཇེ་ཐུང་ཐུང་སོང་གི་རེད། རེད། དུས་ཚོད་ཤ་ཚ་ཟིན་གྱིན་ད་དེ་རིང་དེ་ད་ཁ་ཕྱོགས་ད་ཁྱེད་གཉིས་འབྲོག་པའི་སྐོར་འབྲི་དགོས་ཟེར་འཇོག་པ། རེད། འབྲོག་པའི་སྐོར་འབྲི་ཟེར་བཏང་ན་ད་འབྲོག་པའི་སྐོར་དེ་ནས་བླངས་ཡོད་ད་བཏང་ན་ད་སྤྱིར་གི་ཅིག་ཁ་ནང་ལོ་ཡི་ད་ནོ་ར། ད་ཁ་མི་འཆུག་ནོ་དེ་ལེན་རྒྱུ་མ་གཏོགས་གླུ་གི་ཧ་ར་ཁོང་ཅིག་འགྱོ་ཐུབ་གི་མེད་གི། ད་དེ་ནས་དུས་ཚོད་ཧ་ར་རིང་བཏང་ན་ཞེས་ལྷོ་འཇོག་པ། ད་དུས་ཚོད་རིང་པས། རེད། དུས་ཚོད་རིང་ན་ད་གླུ་གི་ཁོང་འདྲ་རེད། ད་འདི་གི་ལེན་ན་དེ་འཕྲོ་ག་ནས་བས་ལས་ད་གླུ་གི་འགྱོ་ན་ད་ཁིར་ཚོ་ཡིན་ན་ད་གླུ་ཨ་ལི་མ་སུ་དང་ཟེར་ན་ཅིག་གྲ་སྒྲིག་ཟིག་གོ་གི་རེད་སེམས་ན། གླུ་དེ་གྲ་སྒྲིག་ཟིག་གོ་ན་དེ་ད་གླུ་གི་ཁྱད་ཆོས་ཟེར་ན་འདྲ་གི། རང་གི་ཁྱད་ཆོས་ཟེར་ན་འདྲ་གི་རེད། ད་ཁིར་གི་སྐབས་ཟིག་ག་ངོམ་ཐུབ་གི། ད་ཅིག་དུས་ཚོད་ཐུང་ཐུང་ཡིན་ན་ཅིག་གླུ་ཨ་ལི་མ་ཅིག་འགྲན་བསྡུར་འདི་འགྲན་བསྡུར་འདྲ་ཟིག་ཡིན་ན་ཞིག་གི་ད་སྤྱིར་བཏང་གི་ལས་འགུལ་འདྲ་ཟིག་མ་རེད་མོ། ཞིག་གི་གནོད་ཤུགས་ཞིག་ཡོད་གི། རེད་རེད། ད་ཞིག་གི་ཡ་མཚན་ཡིན་ནི་རེད། ད་འདི་དུས་ཚོད་རིང་རྒྱུ་དེ་གི་ད་ཆེར་བཤད་ནོ། འགྲན་ཞུགས་པ་མང་བཏང་ན་དུས་ཚོད་རིང་ང་ཡིན་ནི་དཀའ་རྒྱུ་མོ་ན། དེ་དཀའ་རྒྱུ་རེད། འོ་དེ་ཚིག་དཀའ་རྒྱུ་རེད། ད་དེ་ཅན་གི་དེ་དེའི་རྣམ་པ་ཅན་གི་དེ་ད་གི་འཁྲབ་ཁྲིད་པ་ར་དེ་དེ་གི་གཏན་འཁེལ་འཇོག་ཨོ་ལེ། ཁུ་ཆོ་ཁུ་ཆོ་དྲན་དེ་གོ་སྒྲིག་བཟོ་རྒྱུ་དེ། ཨོ་ལེ་ཨོ་ལེ། ཁུ་ཆོ་འགྲན་ཞུགས་པ་ར་ག་མཚོན་ཀྱང་ཁུ་ཆོ་གོ་སྒྲིག་ལྟར་ནང་ཞིག་འཇོག་དགོས་ག་རེད་རེད་རེད། དེ་ནས་ད་ཁྱེད་གཉིས་ཀ་བཟོ་རྒྱུ་སྔ་ན་དང་པོ་བླངས་བཏང་ནོ། ཁུ་ཆོ་ད་ལྟ་བུར་ཡིན་ན། གླུ་བ་བླ་མ་ཡིན་ན་འདྲ། འགྲན་བསྡུར་འདི་ཞིག་གིས་སོང་ན་རང་རང་གི་ཅིག་དང་པོ་ར་འདི་མོ་བླངས་བཏང་ན་དེའི་སྐབས་རྗེས་མར་སྐབས་གི་ནང་མི་ཞིག་ནས་ཟེར་དགོས་ནི། རང་གི་རང་གི་ཅིག་དྲན་ཚུལ་སྤྲད་ཡོད་ཀྱི་རེད་དྲ། ཡང་སྐབས་རྗེས་མར་སྐད་ཅིག་སོང་བས་ཡང་དང་པོ་མ་ལོན་དེ་མོ་ཡིན་ན་ཁ་ལས་ར་འདི་མོ་གི་ལ་སྐད་ཅིག་ནོར་གི་ལ་འདྲ་ཟིག་ཧོན་གི་ཞིག་གི་མེད་ནི་རེད་ཡོད་གི་མོ་ལོ། ཡོད་གི། མི་ཞིག་ནི་ཡོད་གི་མོ། ཡིན་ན་ཁྱེད་གཉིས་ཀ་ཚོ་མཚོན་གྱི་ན་ཡ། ཅིག་བསམ་ཚུལ་ནས་འགྲོ་ཕྱིར་ཡིན། ད་ཡང་སྤྱིར་བོད་གི་འདི་ད་ཚང་གི་སྐབས་འདི་སྟེང་ང་ཤི་གོ་ནོ་འདི་ནམ་རྒྱུན་གི་ཁྱོད་ཡིན་གྱི་ན་གཏན་ཚིགས། རེད་རེད་རེད། ང་རང་གིས་ནི་ད་སྔོན་ཆད་ལ་བདེ་ཆེན་ཚེ་ར་ཐེངས་མང་ང་ཟིག་ཞུགས་ནི་རེད། ད་སོ་མ་ནི་ལས་རང་གིས་ཅིག་གླུ་གི་ལམ་ཁ་འདི་ཞིག་ཟིག་གི་བདེ་ཆེན་ཚེ་ར་གི་འགྲན་བསྡུར་འདི་ཞུགས་ནི་རེད། དེ་གི་ཡང་ཅིག་ཕུལ་བྱུང་བྱ་དགའ་བཟོ་བྱ་རེ་བླངས། ད་ནི་ད་གཟོད་གཉིས་པ་བླངས། ད་ནི་དང་པོ་བླངས། རིམ་བཞིན་དུ་ཡོང་ནི་རེད། ད་ནི་ད་སྐབས་འདི་དྲུག་ཀ་གི་ཐོག་ནས་དང་པོ་བླངས་དང་ད་རང་གི་བྱུང་འགྲན་བསྡུར་ད་ཆེ་མ་ཆུང་གསུམ་གཅིག་གར་མ་ཞུགས་མོ། རེད། དེ་གི་ན་ད་ཐེངས་དོ་ཚིགས་སྐབས་བདུན་པ་འདྲ་ཟིག་ན་ཡང་ད་རང་གི་དོ་ཚིགས་འདྲ་ཟིག་ན་དགུན་ས་ན་ར་བསྡད་ཡོད། དེ་གི་ན་དུ་ཕྱི་ཡང་འདི་ནས་གླུ་བ་གླུ་མ་རིག་གོ་གི་ད་ཐེངས་ཞིང་ཆེན་གི་འདི་གི་ན་འགྲན་བསྡུར་འདི་མོ་ཟིག་ཚོགས་གོ་གི་ཟིག་ན་ཡང་རང་གི་གླུ་ར་འདི་ཞིག་གི་བྱུང་རིག་ནས་ལས། ཧ་ཅང་དགའ་ནི་རེད། དེ་གི་ན་ད་ཡང་ཅིག་རང་གི་ཁོམ་པ་ར་ཡོད་གི། དེ་གི་བཏང་ན་ད་ཐེངས་རྐང་ཚ་ཡིན་ན་ར་འགྲན་ཞུགས་པ་ཡང་ཕྱོགས་སོ་སོ་ནས་དེ་ཡོང་ན་ཨ་ཐུར་གི་མང་བོ་དེ་ཡང་སྤྱིར་བཏང་གི་དང་མ་གི་འགྲན་ཞུགས་པ་རིགས་ག་མཚོན་ཡོང་ན་ཞིག་ཅིག་ཉུང་གི་ད་ཐེངས། རེད། དེ་གི་ན་རང་གི་ནི་ད་ཁོམ་མི་ད་གི་དེ་ལ་ཁ་དེ་ནས་ཡང་འགྲན་བསྡུར་འདི་ཞིག་ཞུགས་གཏོང་ནོ། རྒྱུ་མཚན་དེ་མོ་ཡིན། ད་སྔོན་ཆད་རང་གི་དང་པོ་བླངས་བཏང་ཟིག་ད་ད་ཐེངས་ར་དང་པོ་ལོན་དགོས་པ་ཟིག་མོ། དེ་མོ་གི་ལྟ་ཚུལ་མེད། རེད་རེད། ཡང་རང་གི་གླུ་དགའ་མཁན་གླུ་གཏོང་མཁན་ཟིག་ཡིན་པའི་ཆ་ནས་ད་རག་གླུ་མཚོན་ནི་རག་གླུ་ལེན་ནི་ཟིག་མཚོན་ན་འགྲན་བསྡུར་འདི་ཞིག་ཧ་ཅང་རྒྱ་ཆེ་ནས་ད་ཞིང་ཆེན་ཡོངས་གི་འགྲན་བསྡུར་འདི་མོ་རེད་ལ་ཟེར། རེད། དེ་གི་སྟེང་ན་ཡང་འདི་ལ་ཁ་ནས་ཡིན་ན་ཕམ་ཁ་ཉོས་ན་ཆོག་གི། རྒྱལ་ཁ་བླངས་ན་ཆོག་གི། དེ་གི་སྟེང་ན་རང་གི་དགའ་བ་སྤྲོ་བ་ཡོང་གི་འདི་གླུ་བ་ཟིག་ཡིན་པའི་ཆ་ནས་འགྲན་བསྡུར་འདི་ཚོ་ཅིག་ཡང་འོར་གི་ཅིག་ཞུགས་ཡ་ཟེར་ནོ། བ་སོང་ན་བ་སོང་ན་ཟེར་ནོ། མ་ན་མ་ན་ཟེར་ནོ། ཡང་རང་གི་དགའ་བ་སྤྲོ་བ་ཡོད་ནི་མྱི་མང་ང་ཟིག་གི་ཡང་རང་གི་སྐད་ངག་ར་འདི་ཉན་ཐུབ་གི། ཐད་གཏོང་ལམ་ཁ་ཡིན་ན་ཆོག་གི། ད་དུང་ཐོ་དུས་ཚོད་12་གི་དགོང་མོ་གི་ལེ་ཚན་དུ་ཡིན་ན་ཆོག་གི། ད་གང་མང་ཟིག་གི་ཁྲོད་ནས་ལོ་ལོན་མང་ཟིག་གི་ར་ཉན་ཐུབ་གི། རང་གི་དུ་བསམ་མེད་ད་ལས་ད་ཐེངས་འགྲན་བསྡུར་འདི་ཅིག་ཞུགས་ནི་ཡིན། རེད་རེད། ཡང་ཅིག་ད་དང་པོ་ལོན་དགོས་པ་ཟེར་ནོ། གཉིས་ལོན་དགོས་པ་ཟེར་ནོ། འདིའི་སྟེང་ང་ཞུགས་ན་ང་ད་ཅིག་ཧྲ་གི་པ་ཟེར་ནོ། རེད། དེ་མོ་གི་ལྟ་ཚུལ་མེད། རེད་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 རེད། ད་ལྟ་ཡིན་གྱི་རེད། བཀའ་དྲིན་ཆེ། མཁའ་འགྲོ་མཚོ་ཁྱོད་ཆི་ཟིག་ཞིག་ཡིན་ཟེར་གི་ལ། ད་ང་རེ་ཚོ་ཟིག་ཟིག་ཅི་མེད་གི། དགོ་ཏོ་ཚི་ང་ཁྱོད་མཚོ་ལོ། ཡང་ང་ཡར་རྩ་ཀོ་ནོ་དེ་ཁ་རི་ཏོ་ཟིག་ནི་ཁུ་ཡིན་ན་སོང་གི་ཡང་ལ་ལ་མ་འདི་ཞིག་གི་ཉུང་གི། ནི་དགེ་རྒན་རྣམ་པ་ཡང་རེ་བ་ཟིག་ཅང་ད་ཁྱོད་ཅིག་ཞུགས་ག་དང་ཟིག་རང་གི་ཞུགས་དང་དང་ནས་ཞུགས་ཁུམ་ར་དང་མོ་ཆེ་ཆི་མེད་གི། ཡང་འབྲོག་ལས་ཡིན་ཟིག་གི་ར་ཡར་ས་རེ་གོན་འགྱོ་གི་ར། རེད། ཞུགས་ཁུམ་མེད་གི་ར། ད་ཡང་རང་གི་འདི་དགའ་ནི་ཁུ་གི་ལ་ཅིག་ཤམ་ས་ཟིག་ལེན་དགོ་གི། དང་མོ་ཟིག་ངས་ལེན་དགོ་ས་ཟིག་འགྱོ་དགོ་ན་བདེ་ཆེན་ཟེར་ར་ཡོང་ན་ད་ལ་རང་གི་ཅིག་ཤེས་ནོ་ལེན་ཐུབ་གི། དེ་རེད། ཁྱེད་ཀྱིས་ཐད་གཏོང་ཡིན་འདུག་ན་རང་གི་ཅིག་ཡང་དགའ་མཁན་གི་གྲོགས་པོ་གྲོགས་མོ་ཟེར་གྱི་མེད་གི། ཡང་སྤྱི་ཚོགས་སྒང་གི་བ་གི་ཚང་མ་ཟིག་གི་ད་ཅིག་རིག་ཐུབ་གི། རེད་རེད་རེད། དེ་ཁུ་གི་རང་གི་ཅིག་ལོ་ཆུང་རེད། ཡང་འདི་ཅིག་དེ་གི་ཚང་མ་ཟིག་གི་ཅིག་ད་ཉ་གང་སོ་ཡི་བར་སུ་ཟིན་ན་ཆོག་གི་ར། ཅིག་དཀའ་ངལ་ཟིག་དང་ཡ་མཚན་མེད་གྲང་ར་ཡང་རང་གི་ཅིག་བག་ཆགས་ཟིག་ཞོག་ཐུབ་སོང་ན་དེ་དག་དེ་ཞིག་རང་གི་ཚོར་ན་ཅིག་དགའ་གི་ཟེར། རེད་རེད་རེད་རེད། བདེན་གི། ད་གཙོ་བོ་རང་རང་གླུ་དེ་དགའ་གི། ད་འགྲན་བསྡུར་ཞུགས་ན་ཨང་དང་པོ་ལེན་ཐུབ་གི་ལྟ་དགོས་ནི་རེད་ལ། བདེན་གི། དང་པོ་གཉིས་པ་ལེན་ཐུབ་གི། དགའ་རྟགས་ལེན་ཐུབ་གི། དེ་འགྲན་བསྡུར་གང་ཡིན་པ་ར་ལྟ་དགོས་ནི་རེད་ད། ཡང་གཙོ་བོ་ནི་འགྲོ་རང་གི་དགའ་ཕྱོགས་དེ་རེད། ད་ཡང་དགའ་ཕྱོགས་གི་ངེས་ཐད་ལ་སོང་བ་གླུ་ར་འདི་བླངས་ངེས་སོང་བ་དེ་ན་སོ་གི་གཅིག་ད་དེ་རེད་དྲི། བདེན་གི་ངོ་མ། རེད་རེད་རེད། ཡ་ད་ཨ་ཕ་མགོན་ཁྱོད་གླུ་ཟིག་ཐོང་ཐོང་ཟིག་ཡ། ད་ཁྱོད་མཚོན་གྱི་ན་ཡང་གླུ་བ་ཞིག་ཉམས་མྱོང་ཅན་རེད། དེ་ལ་ཀ་བ་ཀ་ཞིག་གླུ་བ་མྱིང་གྲགས་ཅན་རེད། གླུ་ཟིག་ཚན་པ་ཁུར་སྔོན་ཆད་ཀྱི་དུང་བླངས་ནོ་གི་སྐབས་དུ་སྐབས་གཉིས་པ་གི་ནང་ཡོད་ལ། སྐབས་གཉིས་པ་རེད། དེ་ནས་བླངས་ནོ་གི་གླུ་རིགས་དྲན་གི། དེ་རིགས་གི་བླངས་ནོ་གི་གླུ་རིགས་དྲན་གི། ད་ཁྱེད་དེ་རིགས་དུང་བླངས་ནོ་གི་རྟིང་རྩོད་གི་ནང་ནས་དུང་བླངས་ནོ་གི་ཅིག་གླུ་ཟིག་རང་གི་འདི་བཟོ་ད་ཞིག་གི་བག་ཆགས་ཧྲ་གི་འདོར་གྱི་ལོ་ཀ། ད་འདི་བཟོ་ད་ཀེ་བ་ཀི་ཞིག་གི་སྐབས་ཐོག་དེ་བླངས་ནོ་ཞིག་གི་བརྗེད་མི་ཐུབ་གི། འདི་ཟིག་ད་ངི་ད་སྐར་མ་ཡིན་ན་གང་ནས་ཡིན་ན་བག་ཆགས་ཡིན་ན་གང་ནས་སེམས་ཅན་གི་ཅིག་ལྟ་ཚིག་གི་ལ་ཀ་ནས་ཡར་སོང་བ་ཅིག་ལ་འདོར་ཅིག་གླུ་དུ་མོ་ཟིག་གི་ད་ཚན་པ་གཅིག་ན་ར་ཆོག་ཡ་ཡ། ཐུང་ཐུང་ཟིག་ན་གཉིས་བླངས་ཐོང་ན་ར་ཆོག་དོ་ན་ངས་ཁུར་ཟིག་ཚོར་ལྟ་ཡི་གོ། ཡ། ད་ཅིག་འདི་ཟིག་ནས་ཁྱེད་གི་ད་ལས་ལེན་མཚམས་འཇོག་རེད། ད་ད་མོ་ཡི་བླངས་ཐོང་ན་གཅིག་རེད་ལ། ཁྱེད་གི་ད་ལས་ར་བླངས་ན་དྲག་ནི་རེད་གོ། ད་ནི་འདི་ལ་ཡི་དགའ་ནི། འདི་བདེ་ཆེན་རྩེ་ར་རེད་མོ། བདེ་ཆེན་རྩེ་ར་རེད། ཁར་སང་དེ་རིང་འདི་ན་ཁྱེད་གི་ལེན་གོ་ལ། བདེ་ཆེན་རྩེ་ར་རེད། ཀ་ཅི་ཁུར་གི་གར་ཐག་ཐག་མ་ལ་རང་ཐང་ཟིག་ནས་ཁྱེད་གི་ད་གོ་ཟེར། ཧེ་ལ་ར། ཡ་ལ་ཡང་ཡ་ལ་རི། ཨ་རོན་འདི་ཤ་ཅོ་ཆ་གོ་གཏོང་གི་འདི་ར་ལག་ཅན། ཨ་རོ་ཡང་ཁྱོད་ར་མགོ་ཟིག་ཡིད་བཞིན་ཡང་ནོར་ཡིན། ཨ་རོ་ད་ཁྱོད་ར་སྐུལ་ཟིག་དཀར་མོ་རི་ཤོག་དྲུག་རི། ཧེ་ཁྱོད་ར་རྩ་ཟིག་བ་མ་རི་སྟོང་བདུན་རི། འདི་རབ་དྲུག་ལག་བཟོ་ཀ་གི་རི་ཀ་མཚམས་ན། ཁྱོད་གསེར་སེ་རི་བཟོ་རྒྱབ་ཀི་རི་ཐི་ཟིག་ཡོད། ད་ཐི་ཡོད་གྲོང་ཟིག་ང་ཤ་བོ་རི་མ་ཐུབ་ཀི། ཡིན་འདི་ཐུབ་ངོ་མ་བཟོ་རྒྱ་ནག་རི་ཁེ་བ་ཡིན། འདི་ས་སོང་ཆི་ཟིག་མཁར་སྒོ་འདི་གོང་མ་ནི། འདི་ཅ་བོ་ལ་ཟིག་ཧོག་གི་རི་ལི་འགྲུབ་རེད། ད་འདི་མོ་གི་མཚམས་འཇོག་རེད། ཉི་རེད་ཡ། ཨོ་གི་ད་ཚང་མ་དེ་ཅང་མཐོང་ནས་ཁུ་གི་ཨ་ཐར་ཀ་གོ་གི། རེད་རེད་ངས་ཡ། ཁུ་གི་གླུ་འདི་ཁྱེད་གཉིས་ཀྱིས་ལེན་ཨེ་ཤེས། གཞུང་གི་ཨེ་ཤེས་གླུ་ཚིག་གོ་མྱོང་ཟིག་གོ་མྱོང་ཟིག་རང་གི་ལེན་མ་མྱོང་། རེད་རེད་རེད། ཡ་ད་ཁྱེད་གཉིས་ཀྱིས་ར་ཚོད་ལྟ་རེ་ཤེས་ར་ཚོད་ལྟ་ཞིག་ག་དང་མ་དང་མ་བླངས་ནོ་གི། དང་མ་མ་རེད། ད་ཁྱེད་ཀྱིས་མཚོན་གྱི་ན་ཡུལ་ཟིག་འགོར་མེད་གོ། ན་ནིང་བཞིན་འགོར་མེད་གི། ན་ནིང་བཞིན་ནང་གི་རེད་ལ། རེད། འགོར་མེད་གི། ད་ནམ་རྒྱུན་འགོར་འདྲ་ཟིག་ན། ཨོ་17་རེད། ཨོ་བདེན་རེད། འདི་སྐབས་ལྔ་བ་ནམ་འདི། ཨོ་ཡ། མཁའ་འགྲོ་ཚོ་གཅིག་འགོར་རེད། རེད་རེད་རེད། ད་ཁྱེད་གཅིག་ནང་ལ་ཡ། ཁྱེད་སྐབས་ཐོག་དེ་ཏང་ཙུའུ་གི་ནང་ཞིག་གི་བླངས་ནོ་གི་གླུ་རིགས་གི་ནང་ནས་ད་ཅིག་དེ་དག་པོ་ཅིག་ཧྲ་འདུག་ཅིག་ཧ་ལ་ར་ལ་ཟོ་ཡ་ལ་གོ་ཡ་ལ། ཡང་ཡ་ལ་གོ་ང་ཆ་འགྲོ་བཟང་གོ་འགྲོ་ཁེ། ཡང་ང་ཉོན་གོ་ད་ཤིང་ད་ལི་གོ་ལོ་མ། ཡང་ར་བར་ན་ད་ཤ་མ་ཡི་གོ་གོང་ང་། ཡང་གསུམ་ཡོད་གོ་འདི་ཁ་མ་ཀི་ལི་གོ་མ་ནི། ཡང་རི་ཡིན་ད་ཀི་ལི་སོང་ན་གོ་ཡི་བཞིན། ཡང་ནོར་ཡིན་ངེས་ཤ་གཞན་པ་གོ་ཡོང་ངེ། ཡང་མ་ཤིན་འདྲ་ད་ཤ་ཁྱི་ཟོ་གོ་ཤོག་ར། ཡང་གཏེར་ནང་ཡོད་ད་ཁྱོད་མ་ཐུག་གོ་བཏང་ན། ཡང་སྐུ་ནང་ཡོད་ཟེར། ད་དུང་ཟིག་ཆོག་ནས། ད་ཡག་པ་བླངས་ད་གི། ངས་ལེན་ད་དེ་ཡིན་གྱི་རེད། སྐབས་རེ་རེ་ནས་དང་བོ་བླངས་ཡོང་ནི་ཐག་ཐག་ཡང་ནམ་རྒྱུན་གི་ཁྱེད་ར་ཚན་པ་ཆ་ཆེ་རེ་ཡོད་ནི། ད་ཉན་གི་ཉན་གི་ཉན་ར་འདུག་གོ། ཡ་ཡ་ད་ནི་ངས་ཁིར་ཟིག་ལེན་གི་ད་འགི་གི་རི་ད་ཁིར་ད། དུ་ན་རོ། ལ་ཟིག་ཡ་ལ་གོ་ཡང་ཡ་ལ། མཚོ་བྱང་རྩེ་ར་ཡ་ལ་གོ་ང་ལ་གི་གོ་ཡང་དགའ་ལི། མཚོ་བྱང་རྩེ་ར་ང་ཉོན་གོ་ད་ཡར་བལྟས་ན་གོ་ཡང་ནག་ཟིག་མཚོ་བྱང་རྩེ་ར་རིག་ནོ་གོ་འདི་ནག་རྒྱ་རི་རྫོང་གོ་ཡང་གསེར་མིག་མཚོ་བྱང་རྩེ་ར་གདོང་ནོ་རི་འདི་ཤ་ཁྱེག་ནོ་གོ་ཡང་འབྲི་སྔོན། མཚོ་བྱང་རྩེ་ར་ཟླ་བ་རི་འདི་གསུང་སྒྲོག་ནོ་གོ་ཡང་དམ་པའི། མཚོ་བྱང་རྩེ་ར་ཆོས་སྐུལ་རི་ཆོས་གསུང་འདི་མོ་གོ་ཡང་སྒྲོག་ནོ། མཚོ་བྱང་རྩེ་ར་མ་ཤེས་ཟིག་ད་གསུང་འདི་མོ་གོ་ཡང་སྒྲོག་ནོ། མཚོ་བྱང་རྩེ་ར་ཤེས་རྒྱུ་ན་ངའི་ལྟོ་གེ་གི་གོ་ཡང་བླ་མ། མཚོ་བྱང་རྩེ་ར་བརྗེད་འཇོག་གི་ཟེ། དྲིན་ཆེ། ད་ངས་ཡག་གོ། ཅི་ཅི་བ་གི་རེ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 ་གི་ལ་ཁ་ན་ཆ་ཆེ་མོ་གཅིག་པ་རེ་ཡོང་། ངས་ཡག་ད་ལོ་ལེན་མི་ཤེས་འདི་ཉན་ཤེས་གི་མོ། ད་ལེ། རེད། ཤང་ཡ་ལ་ད་བཀའ་དྲིན་ཆེ། དང་ཁྱེད་ཚོ་འདི་ན་ཚོགས་ད་གི་ང་ཡོད་ཁ་བརྡ་ཟིག་པ་ཟིག་ཡོང་ནས། རེད་རེད་རེད། ད་ཅི་ཆེ་ར་ངས་སུ་གོ་ཅི་ང་སི་གི་ཡང་ཤོར་ར་དེ་འདྲ་འདྲ་ལ་ནམ་རྒྱུན་གི་དང་ཤོར་ར་ཞིག་གོ། ནམ་རྒྱུན་ཤོར་ར་རེད་ལ། ནམ་རྒྱུན་ཤོར། ཡ་ཡ་ཡ། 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 ཡ་བདེ་མོ། ཡ་ཡ། ཡ་ཡ།